ད་ངས་དོན་ཚན་གསུམ་པ་འདྲ་པོ་དེ་ཞུ་ཡ་དེ་ད་རེས་ག་རེ་ཡིན་ཟེར་ལབ་པ་ཡིན་ན། ཐ་མ་ཐ་ཤལ་དེ་སྐུ་གཟུགས་པ་འགྲོ་ཡ་གི་ཐོག་ནས། ང་ཚོ་རྡོ་རྗེ་མཆོད་རྟེན་པ་ཟེར་དེ་གི་མཆོད་རྟེན་བསྟེན་མཁན་གྱི་མི་ནོ་ཆེ་ཆུང་གང་འདྲ་ཅིག་ཡིན་ན་ཡང་། འཛམ་བུ་གླིང་གི་མི་རིགས་དཀར་ནག་དེ་ཚོ་ག་འདྲ་ཅིག་ལ་འབྲེལ་བ་བྱས་པ་ཡིན་ན། རྒྱ་ནག་ལ་འབྲེལ་བ་བཟོ་གི་ཡོད་ན་འདྲ་འདུག་ཕྱི་རྒྱལ་ལ་འབྲེལ་བ་བཟོ་གི་ཡོད་ན། བོད་པ་ལ་སུ་འདྲ་ཞིག་ལ་འབྲེལ་བ་བཟོ་གི་ཡོད་ན། ད་རང་སོ་གི་ཚོགས་པ་དང་དེ་གི་ཁྱབ་ཁོངས་ནས་བསྡད་པའི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ནས་ཡོད་པའི་གི་མི་སུ་འདྲ་ཅིག་ཡིན་དེ་ལ་ཇུས་གཏོགས་ཁ་མོ་ང་མེད་ཟེར་དེ་ཡིན་རེད་བ། ཁ་ནས་མང་པོ་བཤད། དེའི་བོད་པ་རིགས་ཐམས་ཅད་པོ་དེ་གི་ཇུས་གཏོགས་བྱེད་ཀྱི་ཅུང་ཟད་ཙམ་ཁྱེད་ཚོ་ལ་འབྲེལ་བ་ཡོད་མ་རེད། ཁྱེད་ཚོ་ལ་ཇུས་གཏོགས་བྱེད་ཐོབ་ཐང་དེ་ཡོད་མ་རེད། ང་ཚོ་མི་སུ་འདྲ་ཅིག་ལ་འབྲེལ་བ་བརྩིས་པ་ཡིན། ང་ཚོ་ཚོགས་པ་གཅིག་གིས་ག་འདྲ་བྱེད་ཡིན། རྒྱུ་མཚན་ག་རེ་རེད། རེད་བ། དེ་ཇུས་གཏོགས་བྱེད་ཀྱི་མེད་པ་སྐད་ཆ་བཤད་མེད་པ་དེ་ཁྱོད་རང་ཚོ་རང་གིས། རེད་བ། ང་ཚོ་བོད་པའི་གི་ནང་པའི་ཆོས་གཞི་བཞག་བྱས་ན་ཁྱོད་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་དཔང་དུ་བརྩིས་ནས། ཨ་ནི་མི་འདི་མཆོད་རྟེན་བསྟེན་མཁན་གྱི་མི་རིགས་འདི་ཐམས་ཅད་པོ་ལ་ཆོས་དང་ཟང་ཟིང་འབྲེལ་བ་བཅད་པ་ཡིན། དེ་ཡང་ཚེ་འདི་དང་ཕྱི་མ་ཐམས་ཅད་པོ་ལ་འབྲེལ་བ་བཅད་པ་ཡིན་ཟེར་ནས་ཁྱོད་རང་ཚོ་སྣ་ཁུག་ཐུག་ཚོད་དམ་བཅའ་བཞག་རྒྱུ་གི་མི་ཅིག་ཆགས་བསྡད་པ་རེད། དེ་ཡང་ཨ་ནི་ད་རང་སོ་གི་སྒྲིག་འཛུགས་ཀྱི་དཔོན་པོ་ཟམ་གདོང་ལ་སོགས་པ་འདི་ཚོ་གི་བཀའ་བློན་ཁྲི་པ་བྱེད་པའི་སྒོ་ལས་གཏན་ལ་ཕབ་པའི་གི་སྲིད་བྱུས། དེ་ཡང་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ལག་བསྟར་བྱེད་པའི་གི་གྲོས་ཆོད་རབ་དང་རིམ་པ་བཞག་པའི་གི་དེ་འདྲ་ཆགས་ཡོད་རེད། དེ་ག་ནང་བཞིན་གྱི་ད་རང་སོ་གི་ཆབ་སྲིད་ཀྱི་ག་ཚོད་འགོ་ཁྲིད་ཡིན་ཟེར་མཁན་གྱི་ཚོགས་པ་མི་བློ་བཟང་སེང་གེ་ལ་སོགས་པ་གཙོས་པའི་འདི་ཚོ་གི་ཨ་ནི་པའི་ག་རེ་ཟེར་དགོས་རེད། ཕྱི་གི་དགྲ་ལ་བཞག་མཁན་གྱི་མི་ཅིག་ཆགས་ཡོད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་གི་ག་རེ་ལ་འབྲེལ་བ་བྱས་ཡོད་མེད་དང་རྒྱལ་ཁབ་སུ་ལ་འབྲེལ་བ་བྱས་མི་རིགས་སུ་ལ་འབྲེལ་བ་བྱས་མེད་ཁྱེད་ཚོ་ལ་ཇུས་གཏོགས་ཁ་མོ་ང་ཡོད་མ་རེད། དེ་ག་ནང་བཞིན་གྱི་ང་ཚོ་མཆོད་རྟེན་བསྟེན་མཁན་གྱི་མི་ཐམས་ཅད་པོ་ཡོད་ད་ག་རེ་ཁོ་ཚོ་ལ་ང་ཚོ་ལ་ཇུས་གཏོགས་བྱེད་དབང་མེད་པ་རྩ་བ་ནས་བྱེད་དབང་མེད་པ་དེ་ཤེས་དགོས་པ་རེད། འོ་ན། དངོས་གནས་བཤད་ན་བོད་མི་རིགས་ཅིག་ཡིན་པའི་ཞུ་དགོས་ནི་བོད་པའི་གི་དོན་དག་ཡིན་ན་བོད་ཀྱི་ཆོས་ཀྱི་རིག་གཞུང་ཆབ་དཔལ་རིག་གསུམ་ག་འདྲ་ཅིག་གི་ཐོག་ལ་བོད་པ་གི་མི་ཐམས་ཅད་ཤ་ཁྲག་རིགས་སུ་བོད་པ་ཡིན་པའི་ཞུ་བོད་འབྲེལ་བ་ཡོད་རེད། བོད་ཟེར་དེ་གནས་ཚུལ་ལོགས་ཀ་རེད། བོད་པའི་གི་ཐོག་ལ་ཁྱེད་ཚོ་གི་བོད་པའི་གི་མི་ཁྱེར་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ནག་པོ་བཟོ་གི་ཡོད་ན་ཆོས་ལུགས་ཀྱི་ནག་པོ་བཟོ་ན་མི་རིགས་ཀྱི་ཐོག་ལ་འགལ་ཟླ་བཟོ་གི་ཡོད་ན་ག་རེ་བྱེད་ཀྱི་ཡོད་དེ་ཡིན་དེ་ལ་ང་ཚོ་གི་ལན་འདེབས་བྱེད་དགོས་སོ་ལན་འདེབས་བྱེད་དགོས་སྐད་ཆ་བཤད་དགོས་སོ་བཤད་ཀྱི་ཡོད། ང་ཚོ་ཚང་དང་ཚོད་ཀྱིས་ང་ཚོ་ཟིན་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་མ་གཏོགས་ཁྱོད་རང་ཚོ་གི་ཆོས་དང་ཟང་ཟིང་ཟེར་ཡས་འདི་གཏན་འབེབས་བྱས་པའི་གི་མགོ་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་ཟམ་གདོང་ལ་སོགས་པ་འདི་ཚོ་གི་བྱེད་སྤྱོད་འདི་ཚོ་དེ་ད་ནས་བཟུང་སྟེ་ང་ཚོ་འདི་འགྱུར་བ་བཏང་བ་ཡིན། གཙང་མ་གཙང་རྐྱང་བྱས་པ་ཡིན། ད་ནས་བཟུང་ང་ཚོ་ཆོས་དང་ཟང་ཟིང་ཟེར་ཕྱིར་འཐེན་བྱས་པ་ཡིན་ཟེར་ཡས་ཀྱི་སྐད་ཆ་འདི་བཤད་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་ཨ་ནི་ཕན་ཚུན་གཅིག་གཅིག་ལ་ཇུས་གཏོགས་བྱེད་ཡས་ཀྱི་ཁྱོད་རང་ཚོ་ང་ཚོ་ལ་ཇུས་གཏོགས་བྱེད་ཡས་ཀྱི་ཐོབ་ཐང་དེ་ཐོབ་ཐང་ཟེར་ནི་མི་འདུག་སྐད་ཆ་བཤད་དབང་རང་ཞིག་ཡོད་རེད། འདི་བར་དུ་རྩ་བ་ཉིད་ནས་མེད་ད། འདི་ང་ཚོ་ཁྱོད་རང་ཚོ་གི་ག་རེ་ཟེར་དགོས་རེད། ད་ད་རང་ཚོ་གི་ཕྱོགས་གཏོགས་ཡིན་ནས་འདི་ཚོ་བས་ཤེས་དགོས་རེད། ང་ཚོ་ཡིན་ན་ཡང་ད་ག་རང་ཤེས་དགོས་ཀྱི་རེད་ཟེར་མི་མང་ཐམས་ཅད་པོ་བྱས་ཙང་དེ་ཡིན་དུས་འདི་ཚོ་གི་ཐོག་ལ་ཨ་ནི་ཇུས་མེད་ཇུས་གཏོགས་བྱས་དེ་འདྲ་བྱེད་མ་ཡོང་ཟེར་ནས་ད་ངས་ད་རེས་བཤད་དགོས་ཡག་གི་རྩ་བ་དེ་ད་ལྟ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་ཡིན་ཟེར་མཁན་གྱི་མི་དེ་དེ་དང་དེ་དང་འབྲེལ་ཡོད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན། འོ་དེ་འདྲ་འདྲ་པ་ཅིག་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།